ངའི་བསམ་པར་ཕྱི་རྒྱལ་མི་རིགས་བོད་དུ་འགྲོ་མཁན་ཚོས་ལྷ་སའི་སྐོར་མང་པོ་བྲིས་ཡོད་འདུག་པ་དེ་ཚོའི་ནང་ལོ་གཅིག་ནང་མུ་མཐུད་དུ་བྱེད་པའི་མཛད་སྒོའི་རིགས་དང་དུས་ཆེན་ཁག་འབྱོར་ལྡན་ཁག་གི་སྤྲོ་སྐྱིད་གཏོང་བ། གྱོན་གོས་ཕྱུར་པོ་ཡོད་པ། གླིང་སྐོར་འགྲོ་ཚུལ། དབྱར་དུས་ཆུ་ཡི་ཁར་གླིང་ག་གཏོང་བ་སོགས་གཞན་དག་མང་པོ་བྲིས་ཡོད་འདུག་སྟབས་བོད་ལ་དོ་སྣང་ཡོད་པ་ཚོས་དེ་ཚོའི་ལྟ་ཀློག་བྱེད་རྒྱུར་བརྟེན། ངས་ལྷ་སའི་ནང་མི་ཚེ་སྐྱེལ་སྟངས་སྐོར་མང་པོ་བྲིས་རྒྱུ་མིན། ང་རང་དེ་ཚོའི་ནང་བསྡད་སྐྱོད་མི་ཐུབ་སྟབས་ཕྲན་གྱིས་བྲིས་པ་ལས་ཁོང་ཚོས་ཞིབ་ཆ་ཆེ་བ་བྲིས་ཡོད་ཀྱི་རེད། དབྱར་དུས་གླིང་གར་འགྲོ་བ་ནི་ཚང་མས་དགའ་ཤོས་བྱེད་པའི་སྤྲོ་གསེང་ཞིག་ཡིན། ངས་མཛད་སྒོའི་རིགས་ནང་འགྲོ་སྐབས་མི་མང་ཚོས་གཙོ་བོར་དོ་སྣང་ང་ལ་བྱེད་ཀྱི་ཡོད་པ་དང་། ངས་དེའི་སྙིང་དོན་ནི་མི་མང་ནས་ཕྲན་ལ་དད་གུས་བྱས་པ་ཞིག་རེད། དཔེར་ན། པོ་ཏཱ་ལར་ཆོས་ལུགས་ཀྱི་མཚམས་དང་ནོར་གླིང་དུ་ཟློས་གར་སོགས་ལྟ་དུས་ཁོ་ཚོས་ང་མ་མཐོང་བ་བྱས་ཏེ་རང་སང་གི་ནང་ནས་ལྟ་གི་ཡོད། རེ་སང་བྱས་ཏེ་རེ་སང་གི་ནང་ནས་ལྟ་གི་ཡོད། འོན་ཀྱང་སྤྱིར་བཏང་འགྲུལ་པ་ཚོའི་གནས་ཚུལ་དེར་ཁ་སྣོན་ཞིག་བརྗོད་ན། བོད་མི་ཚོས་ཆོས་སྲིད་ཀྱི་མཛད་སྒོའི་རིགས་དང་། འཆམ་སོགས་ལྟད་མོའི་རིགས། ཆས་གོས་ཕྱུར་པོ་བྱས་པ་བཅས་ལ་དགའ་པོ་བྱེད་ཀྱི་ཡིན། བྱས་པ་ཡིན། དུས་རྒྱུན་དུ་ཀུ་རེའི་རྩེད་དགོད་ལ་དགའ་བ་དེ་ནི་ཐུན་མོང་མ་ཡིན་པའི་ཡུལ་གྱི་རྟགས་དང་། རྣམ་པ་གལ་ཆེ་བ་ཞིག་ཡིན། ནུབ་ཕྱོགས་པའི་གད་མོ་དགོད་ཡུལ་དེ་རང་ཡིན་མིན་མི་ཤེས་ཀྱང་རྒྱུན་དུ་གད་མོ་དགོད་པའི་དུས་སྐབས་མང་པོ་ཞིག་ཡོང་གི་རེད། བོད་མི་རྣམས་ནི་རྒྱུན་དུ་སོས་དལ་དགའ་སྐྱིད་ངང་སྡོད་མཁན་ཞིག་ཡིན་ཞིང་། དུས་སྐབས་ངན་པ་ཚབས་ཆེན་བྱུང་ན་མ་གཏོགས་ཀུ་རེའི་རྩེད་མོ་དང་དགའ་འཛུམ་གྱི་རྣམ་འགྱུར་རྒྱུན་དུ་ཡོང་གི་རེད། སྤྱི་ཚོགས་ཀྱི་འཚོ་བ་གྲ་རྒྱས་སུ་སྤྱོད་པ་དེ་གྲོང་ཁྱེར་ལྷ་སར་མ་གཏོགས་མེད་ཅིང་། གྲོང་ཁྱེར་གྱི་ཕྱི་དང་གྲོང་ཚོ་ཆུང་ངུ་ཁག་གི་ནང་དགོན་པ་ཚོ་མ་གཏོགས་གྲོང་གསེབ་སོ་ནམ་པ་ཚོ་ཡང་ཁྱིམ་ཚང་སོ་སོའི་སྡོད་པ་ཙམ་ལས་དེ་མིན་འཚོ་བའི་སྐྱེལ་སྟངས་ནི་སྤྱིར་བཏང་འདྲ་མཚུངས་ཤིག་རང་ཡིན་ཞིང་། ཕན་ཚུན་འགྲུལ་ཐག་རིང་བར་འགྲིམ་འགྲུལ་བྱེད་དགོས་རིགས་ལ་ཡི་གེ་གྲགས་པང་དང་རྟ་བཤད་ཙམ་ལས་ཡོད་པ་མ་རེད། བོད་ཁུལ་རི་མཐོའི་གནམ་གཤིས་རྩུབ་པོ་དང་ས་ཆ་སྐམ་ཤས་ཆེ་བ། མི་འབོར་ཆུང་ཞིང་འཚོ་བ་སྟབས་བདེར་སྤྱོད་པ་ཞིག་ཡིན། བོད་མཐའ་ཕན་ཚུན་གྱི་མི་མང་ལྷ་སར་འགྲོ་མྱོང་མེད་ཅིང་ལྷ་སར་འགྲོ་མྱོང་བའི་མི་མང་དང་མ་འཕྲད་པ་ཡང་ཡོད་ཀྱི་རེད། ལོ་ལྟར་སོ་ནམ་བྱེད་ཅིང་གཡག་ལུག་རྟ་ཕྱུགས་འཚོ་སྐྱོང་བྱེད་བཞིན་ཡོད་པ་ཙམ་ལས་རང་ཡུལ་མིན་པའི་འཛམ་གླིང་ནང་གི་གནས་ཚུལ་གང་ཡང་མཐོང་ཐོས་ཡོད་པ་མ་རེད། འདི་འདྲའི་གི་བོད་ཙམ་མ་ཡིན་པའི་འཛམ་གླིང་གི་ལུང་ཁུག་ཚང་མའི་ནང་ཡོད་པ་རེད། བོད་མི་རྣམས་སྤྱིར་བཏང་བྱང་སེམས་ཞི་དུལ་ཅན་ཡིན་ཡང་ཚང་མ་དེ་འདྲ་ཡིན་ཚུལ་ཁ་ཁྱེར་བྱེད་རྒྱུ་མིན་ཞིང་། སྡིག་སྤྱོད་པ་དང་ཁྲིམས་འགལ་བཙོན་པ་ཡང་ཡོད། དཔེ་གཅིག་བརྗོད་ན། ང་ཚོར་འབྲོག་པ་མང་པོ་ཡོད། ཁོང་ཚོ་ཕལ་ཆེར་ཞི་དུལ་ཅན་ཞིག་ཡིན་ཡང་། ཕལ་ཆེར་ཞི་དུལ་ཅན་ཞིག་ཡིན་ཡང་ཁོ་ཚོའི་ནང་རྐུན་ཇག་གི་རིགས་ཀྱང་ཡོད། དེར་བརྟེན་ཁོ་ཚོའི་ཉེ་འཁོར་གཞིས་ཆགས་པ་ནས་གོ་མཚོན་བདག་ཉར་བྱས་ཤིང་ཕན་ཚུན་ལམ་ཞུགས་སྐབས་སྲུང་སྐྱོབ་ཆེད་འགྲུལ་རོགས་མང་པོ་བསྡེབས་ཏེ་འགྲོ་ཡི་རེད། ངས་སྐྱེ་ཡུལ་སོགས་བྱང་ཤར་ས་ཁུལ་གནས་པའི་ཁམས་རིགས་རྣམས་ཁྲིམས་མཐུན་དུ་སྤྱོད་མཁན་ཡིན་ན་ཡང་ཁོང་ཚོས་དངོས་སུ་གཞན་དག་ལས་མེ་མདའ་ལ་རྩ་ཆེར་འཛིན་ཞིང་དེ་ནི་སྐྱེས་པའི་རང་དབང་གི་རྟགས་མཚན་ལྟ་བུ་ཡང་ཡིན། ཁོ་ཚོས་དངོས་པོ་གཞན་དག་ལས་མེ་མདའ་ལ་རྩ་ཆེར་འཛིན་ཞིང་དེ་ནི་སྐྱེས་པའི་རང་དབང་གི་རྟགས་མཚན་ལྟ་བུ་ཡང་ཡིན། ལུང་ཁུག་དང་མི་གཤིས་ གྱོང་པོའི་རིགས་ལའང་ཆོས་དད་ཤིན་ཏུ་ཆེན་པོ་ཡོད། འབྲོག་པའི་དུད་གུར་ཆུང་ངུ་ཞིག་གི་ནང་དུ་ཡང་རྟེན་དྲུང་དུ་མར་མེ་སྤོར་བ་སོགས་ཆོས་ཀྱི་རྟགས་མཚན་མཐོང་གི་རེད། ངས་སློབ་གཉེར་བྱེད་སྐབས་བོད་ཀྱི་སྤྱི་ཚོགས་གནས་ཚུལ་མ་གཏོགས་གཞན་དག་གི་སྤྱི་ཚོགས་འགྲོ་ལུགས་སློབ་སྦྱོང་ཕྲན་བུ་ཙམ་ལས་མེད་ཅིང་། སྤྱིར་བཏང་བོད་ཀྱི་བོད་མིའི་བསམ་པར་བོད་ཀྱི་སྤྱི་ཚོགས་འགྲོ་སྟངས་དེ་ནི་རང་བཞིན་གྱིས་བྱུང་བ་ཞིག་ཡིན་པར་ངོས་འཛིན་བྱས་པ་ལས། གཞུང་གཞན་དག་གི་འགྲོ་ལུགས་ལ་བསམ་གཞིག་གང་ཡང་མི་བྱེད། ང་ལོ་ན་སོན་མཚམས། ཆོས་ཁོ་ནའི་ཐོག་ནས་ལྟ་བུ་ནོར་འཁྲུལ་ཇི་འདྲ་ཡོད་པ་རྣམས་མཐོང་གི་འདུག་རྒྱུ་ནོར་དབུལ་ཕྱུག་མ་སྙོམས་པར་ཆེན་པོ་ནི་སངས་རྒྱས་ཀྱི་ཆོས་དང་མི་མཐུན་པ་ཞིག་ཡིན་ཅིང་། ངས་བོད་ཀྱི་སྲིད་དབང་འཛིན་རྒྱུའི་ལོ་ཉུང་ངུ་ཞིག་ནང་དེའི་སྐོར་བསྒྱུར་བཅོས་འགའ་ཤས་བཏང་བ་ཡིན། སེར་སྐྱ་མི་གྲངས་50་སྐོར་ཡོད་པའི་བསྒྱུར་བཅོས་ཚོགས་པ་ཞིག་དང་རྒྱུན་ལས་ཚོགས་པ་ཆུང་བ་ཞིག་བཙུགས་ཏེ། ཚོགས་པ་ཆུང་བ་དེས་གང་དང་གང་ལ་བསྒྱུར་བཅོས་བྱེད་དགོས་པ་བརྟག་ཞིབ་དང་། བསྒྱུར་བཅོས་བྱེད་ཕྱོགས་ཀྱི་འཆར་གཞི་བཀོད་དེ། ཚོགས་ཆེན་དེ་བརྒྱུད་ཕྲན་ལ་འབུལ་རྒྱུའི་ལས་དོན་བྱས་པ་རེད། བསྒྱུར་བཅོས་སྟབས་བདེ་ཤོས་ནི་ཁྲལ་རིགས་ནང་ཡོད་ཅིང་། རྫོང་གཞིས་ཁག་ནས་ཁྲལ་བསྡུ་རྒྱུའི་ཚད་གཞི་གཞུང་ནས་གཏན་འབེབས་བྱས་པ་ཡིན་ན་ཡང་། རྫོང་དཔོན་ཚོས་སོ་སོའི་སྒེར་གྱི་འགྲོ་གྲོན་གླ་ཕོགས་ཀྱི་ཁྲལ་འཕར་གང་མང་བསྡུ་ལེན་བྱེད་ལམ་ཞིག་སྔ་དུས་ནས་ཡོད་པ་རེད། ལམ་སྲོལ་དེ་དག་རྒྱུན་ཆགས་སུ་ཕྱིན་ཏེ། མི་མང་ནས་ཀྱང་སྤྲོད་རྐྱང་བྱེད་ཀྱི་ཡོད་འདུག་ང་རང་ལོ་ན་ཆུང་དུས་ནས་གནས་ཚུལ་དེ་མཐོང་བྱུང་ཞིང་། བཀའ་ཤག་དང་བསྒྱུར་བཅོས་ཚོགས་པར་གོ་བསྡུར་བྱས་ཏེ། ལུགས་སྲོལ་དེ་དག་བསྒྱུར་བཅོས་ཀྱིས་མི་སེར་ནས་ཁྲལ་འབབ་གོ་ཉན་བླངས་པ་རྣམས་གཞུང་མཛོད་རང་ལ་འབབ་རྒྱུ་དང་། རྫོང་དཔོན་སོ་སོའི་གླ་ཕོགས་འགྲིག་ཉེན་ཟུར་དུ་སྤྲད་པ་ཡིན། དེ་ལ་རྫོང་མོའི་རྐང་ཆག་ཅན་འགའ་ཤས་མ་གཏོགས་ཚང་མས་དགའ་མོས་བྱུང་འདུག་ང་ཚོའི་ས་ཞིང་འཛིན་སྐྱོང་བྱེད་ཕྱོགས་ལ་ད་དུང་བསྒྱུར་བཅོས་མང་ཙམ་བྱེད་དགོས། བོད་ཀྱི་ས་ཆ་ཚང་མ་གཞུང་གི་ཡིན་ཞིང་། སོ་ནམ་པ་ཕལ་ཆེ་བ་ས་ཞིང་རྣམས་གཞུང་ནས་ཐད་ཀར་བོགས་གཏོང་བྱས་པ་ལྟ་བུ་ཞིག་རེད། པ་ན་རོ་བོ་ག་ས་བོགས། འགའ་ཤས་ནི་ས་ཞིང་གི་ཐོན་སྐྱེད་ཆེ་ཆུང་ལ་དཔག་པའི་ལག་འདོན་ཁྲལ་ཕོགས་སྒྲུབ་དགོས། དེ་དག་གི་གཞུང་འབབ་དངོས་གཞི་ཡིན་ཞིང་། གཞུང་ནས་དགོན་ཁག་ཚོའི་ཆོས་ཕོགས་དང་དམག་ཕོགས། ལས་བྱེད་པའི་ཕོགས་སོགས་སུ་གཏོང་གི་རེད། ཡང་འགའ་ཤས་ནང་ནས་རྐང་འགྲོས་ཁྲལ་རིགས་བསྒྲུབས་ཏེ་གཞུང་གི་མི་སྣ་འགྲིམ་འགྲུལ་ལ་གླ་མེད་རྟ་ཁྲལ་གཏོང་དགོས་ཤིང་། སྐབས་འགར་དགོན་ཁག་ཚོར་ཡང་གཏོང་དགོས། འགྲིམ་འགྲུལ་གླ་མེད་ཀྱི་ལུགས་སྲོལ་དེ་འཁྲི་ཁལ་ཆེན་པོ་ཡོད་པར་བརྟེན། རྗེ་སྐུ་གོང་མ་སྐུ་ཕྲེང་13་པས་རྟ་ཁལ་རིགས་ལ་གླ་ཆ་སྒྲིག་ཆས་སྤྲོད་དགོས་པའི་གལ་ཆེ་གནང་ཡང་། ཡུལ་དུ་གླ་ཆ་རིམ་འཕར་གྱི་སྒྲིག་ཆས་གླ་ཆའི་འགྲིག་མིན་ཐོག་རྟ་ཁལ་བསྐུལ་རྒྱུ་ཡི་ཐོབ་ཐང་ཡང་མི་མང་པོར་ཡོད་པར་བརྟེན། ཕྲན་ནས་བཀའ་ཤག་གི་ལག་འཁྱེར་དམིགས་བསལ་ཅན་མེད་པར་གང་བྱུང་བསྐུལ་འདོད་མི་ཆོག་པ་བཟོས་ཤིང་། གླ་ཆ་ཡང་བསྐྱར་དུ་སྤར་བ་ཡིན། གྲོང་གསེབ་པ་ཚོས་ས་ཆ་ཡར་འཛིན་བྱེད་ལུགས་ཟེར་བ་དེའི་གོ་དོན་ནོར་མི་རུང་། ས་ཆ་རྣམས་གཞུང་གི་ཡིན་ལུགས་བརྗོད་པ་དེ་ནི་བསམ་ཚུལ་ཙམ་ཞིག་ཡིན། སོ་ནམ་པ་ཚོས་ས་ཞིང་རྣམས་ཀྱི་ཁོ་ཚོའི་མི་རབས་ནས་མི་རབས་སུ་རྒྱུན་ཆགས་ཡོད་པའི་ཕ་གཞིས་ཡིན་ཞིང་། ཁོ་ཚོའི་ས་ཞིང་རྣམས་བོགས་གཏོང་དང་གཡར་གཏོང་ཉོ་ཚོང་བཅས་བྱེད་ཐུབ། འོན་ཀྱང་ཉོ་ཚོང་བྱེད་པ་ནི་ཆེས་ཉུང་ངུ་ཡིན། ཁོ་ཚོའི་ས་གཞི་ཡོངས་རྫོགས་ས་འཛིན་གསར་པར་ཆ་ཚང་སྤྲོད་ཐུབ་དགོས་པ་ནི་ཁོ་ཚོའི་ལས་འགན་དང་པོ་ཡིན། སོ་ནམ་པ་ཚོས་ཁྲལ་ཕོགས་སྒྲུབ་སྐོར་ལས་རྩོལ་བྱེད་དགོས་པ་ནི་ཉུང་ངུ་ཞིག་ལས་མེད་ཅིང་། གལ་ཏེ་དེ་དག་འཛིན་བཞིན་ སྒྲུབ་མ་ཐུབ་ན་ས་ཞིང་འཛིན་སྐྱོང་གི་ཐོབ་ཐང་ཕྱིར་ལེན་བྱེད་ཐུབ། འོན་ཀྱང་གནས་ཚུལ་ངོ་མར་ས་ཞིང་རྣམས་སྒེར་བདག་ལྟ་བུའི་ཐོབ་ཐང་ཡོད། གཞུང་ཁྲལ་གྱི་འབྲུ་རིགས་ཐོག་ནས་སྤྲད་དགོས། དེ་ནི་ས་ཁྲལ་ལས་ཁང་གླ་དང་ས་ཆ་གཡར་གླ་ལྟ་བུ་མིན། རྒྱུན་དུ་སོ་ནམ་པ་ཚོས་དཀའ་ངལ་བྱུང་སྐབས་གཞུང་ནས་བུ་གཏོང་བྱེད་བཞིན་ཡོད་ཅིང་། ངས་ཤེས་རྟོགས་ལ་བུ་ལོན་གྱི་སྐྱིན་ཚབ་དང་སྐྱེད་ཐབས་དུས་ཐོག་ལེན་ཐབས་བྱེད་མི་འདུག་བུ་ལོན་བཏང་འབོར་ཤིན་ཏུ་ཆེན་པོར་གྱུར་སྟབས་སོ་ནམ་པ་ཚོས་སྤྲོད་འཇལ་མི་ཐུབ་པ་བྱུང་འདུག་ལེགས་བཅོས་ཚོགས་པས་བརྟག་ཞིབ་ཞིབ་ནན་བྱས་ཏེ་དེ་རྣམས་རིགས་གསུམ་དུ་བགོས་ཤིང་། སྐྱེད་འབབ་རིམ་གསོག་དང་མ་རྩ་བཅས་གཏན་ནས་སྤྲོད་འཇལ་མི་ཐུབ་པ་རྣམས་ངོ་སྐྱེད་རྩ་ཡང་གིས་སྤྲོད་འཇལ་མ་དགོས་པ་དང་། ཡང་འགའ་ཤས་ནི་ལོ་རེའི་ཡོང་འབབ་རྣམས་སྐྱེད་ཀ་སྤྲོད་འཇལ་མི་ཐུབ་ཅིང་། ངོ་བོ་རིམ་སྤྲོད་ཐུབ་པའི་རིགས་ལ་སྐྱེད་འབབ་ཆག་ཡང་གི་ངོ་བོ་རྣམས་འདེགས་འཇོག་མ་དགོས་པར་ལོ་དུས་རིམ་སྤྲོད་བྱ་རྒྱུ། འགའ་ཤས་གཞུང་བུན་བླངས་པས་འཁོས་འབྱོར་བཟང་པོར་གྱུར་ཡོད་པ་རྣམས་ཀྱི་ངོ་སྐྱེད་རྣམས་ལོ་དུས་རིམ་སྤྲོད་བྱ་རྒྱུ་བཅས་བཟོས་པར་སོ་ནམ་པ་ཚང་མས་དགའ་པོ་བྱུང་འདུག་ཐོག་མར་ཁོ་ཚོས་བུན་འབོར་ཆེ་བ་བློ་གཡེང་བྱུང་ཡང་། རྗེས་སུ་བུ་ལོན་གྱི་གནས་ཚུལ་རྣམས་ཤེས་ནས་དགའ་པོ་དང་བློ་བདེ་པོ་བྱུང་ཡོད་པ་རེད། བསྒྱུར་བཅོས་གལ་གནད་ཆེ་ཤོས་ནི་སྒེར་གྱིས་འཛིན་སྐྱོང་བྱས་པའི་གཞིས་ཁག་ཆེན་པོ་རྣམས་ཡིན། དེ་རྣམས་ལོ་མང་པོའི་སྔོན་ནས་སྒེར་ཁག་ཚོས་སྤྲད་དེ་ཁོ་ཚོའི་ཕ་གཞིས་སུ་གྱུར་པ་རེད། དེའི་འཕྲོས་དོན་ལྟ་བུར་ཁྱིམ་ཚང་དེའི་བུ་ཞིག་ནས་གཞུང་ཞབས་གྲས་སུ་ཡོང་དགོས་ཤིང་། འགའ་ཤས་ནས་གཞུང་ལ་གླ་ཕོགས་སྤྲོད་སྲོལ་ཡོད། གཞིས་ཀ་ཡི་ཡོང་འབབ་ཁ་ལག་རྣམས་གཞུང་ཞབས་དེའི་གླ་ཕོགས་ལྟ་བུ་ཡིན། དེ་ནི་གཞུང་ཞབས་སྐྱ་བོ་ཚོས་དུས་འཛོམས་བྱེད་ཚུལ་དེ་རེད། སྒེར་ཁག་དེ་ཚོའི་ཁོངས་སོ་ནམ་པ་མང་པོ་ཡོད་པ་དེ་ཚོ་ནི་གཞུང་གི་ཐད་ཀའི་ལྟ་རྟོག་འོག་ཏུ་མེད། ཁོ་ཚོ་ལ་སྒེར་ཁག་གི་ལུགས་སྲོལ་ལྟར་གྱི་དབང་ཚད་ཅིག་ཡོད་ཅིང་། ངོ་མ་ཕལ་ཆེར་ལྷ་སར་སྡོད་དགོས་པ་སྟེ། དབང་ཆ་དེ་ཚོ་ཁོང་ཚོའི་ཉེ་ཆར་ཚོས་སྤྲོད་ཀྱི་ཡོད་པ་རེད། ལེགས་བཅོས་ཚོགས་པ་དང་བཀའ་ཤག་ནས་སྔར་གྱི་ལུགས་སྲོལ་དེ་ལ་བརྟག་ཞིབ་ནན་ཏན་བྱས་པའི་བསམ་ཚུལ་འབྱོར་བྱུང་། གཞིས་ཁག་ཆེན་པོའི་ཕལ་ཆེར་གཞུང་འཛིན་བྱེད་རྒྱུ་དང་། སྒེར་པའི་ནང་མི་ཚོར་རིན་སྐྱིན་སྤྲོད་རྒྱུ། གཞུང་ཞབས་མི་འགྲོར་དངུལ་ཕོགས་སྤྲོད་རྒྱུར། ས་ཞིང་དེ་རྣམས་སོ་ནམ་པ་ཚོར་བགོ་རྒྱུ་བཅས་བྱས་ཤིང་། དེ་ལྟར་བྱས་ན་སོ་ནམ་པ་ཚོས་གཞུང་གི་ཐད་ཀའི་ལྟ་རྟོག་འོག་གནས་སྟངས་འདྲ་མཚུངས་ཡོད་པ་མ་ཟད། ཁྲིམས་ལུགས་ཀྱང་ཆ་སྙོམས་ཡོང་གི་རེད། དེ་ལྟ་བུའི་བསྒྱུར་བཅོས་ཤིག་དགོན་ཁག་ཚོར་སྤྲོད་ཡོད་པས། གཞིས་ཀ་ཆེན་པོ་ཚོར་ཡང་གཏོང་དགོས་ཀྱང་། སྔོན་ལ་སྒེར་ཁག་ཚོས་ལག་ལེན་བྱེད་རྒྱུ་བྱས་པ་རེད། འོན་ཀྱང་ང་ཚོའི་བསྒྱུར་བཅོས་དེ་གོམ་རིམ་དུ་མ་སླེབས་གོང་རྒྱ་མིས་ང་ཚོར་དབང་བསྒྱུར་བྱས་པར་བརྟེན། ཁོ་ཚོས་མོས་མཐུན་མ་བྱས་པར་ང་ཚོའི་ཕན་ནུས་ཡོད་པའི་བསྒྱུར་བཅོས་དེའི་རིགས་བྱེད་མི་ཐུབ། ཁོང་ཚོའི་གུང་ཁྲན་གྱི་བཅོས་བསྒྱུར་བྱེད་སྟངས་ཀྱི་བསམ་ཚུལ་བཟུང་བ་དེ་ལ་བོད་ཀྱི་སོ་ནམ་པ་ཚོའི་འདོད་བློར་མ་བབས་པ་རེད། གལ་ཏེ་ང་ཚོའི་གཞུང་གི་བསམ་ཚུལ་ལྟར་གྱི་བསྒྱུར་བཅོས་བྱས་ཡོད་ན། རྒྱ་མིའི་བྱེད་སྟངས་དེར་ད་དུང་མི་དགའ་བ་ཆེ་རུ་འགྲོ་རྒྱུ་རེད། དེར་བརྟེན་བཅོས་བསྒྱུར་དེའི་སྐོར་ང་ཚོས་སྐུལ་མ་ཇི་ལྟར་བྱས་ཀྱང་། རྒྱ་མིས་ལན་བཟང་ངན་གང་ཡང་མ་སྤྲད་པས། མཐར་གནས་ཚུལ་སྡུག་པོ་གཞན་དག་བྱུང་སྟེ། གནས་སྐབས་མཚམས་འཇོག་བྱ་རྒྱུ་བྱུང་སོང་། བྱུང་དགོས་བྱུང་སོང་། མཚམས་འཇོག་བྱ་དགོས་བྱུང་སོང་། དེར་བརྟེན་ང་ཚོས་སྔར་གྱི་གནས་སྟངས་ནས་དེང་དུས་ཀྱི་སྤྱི་ཚོགས་སུ་བསྒྱུར་རྒྱུའི་འགོ་འཛུགས་ཤིག་བྱས་ཀྱང་། ལྡོག་ཏུ་མེད་པའི་གནས་ཚུལ་གྱི་འགོག་རྐྱེན་བྱུང་ཞིང་། བོད་མི་ཕལ་བ་ཚོར་ད་དུང་ཡར་རྒྱས་ཀྱི་བྱེད་ཐབས་མང་པོ་བསྡད་ཡོད་པ་ དེ་ཡི་སྐོར་ང་དང་ངའི་གཞུང་གིས་མ་འོངས་པར་ཁོང་ཚོའི་འཚོ་ཐབས་ཡར་རྒྱས་གཏོང་བའི་རེ་འདུན་ཇི་ཡོད་ལེའུ་གཞན་ཞིག་ནང་བརྗོད་རྒྱུ་ཡིན། ང་ཚོའི་ལུགས་སྲོལ་ནང་བྱེ་ཐང་ནོར་འཁྲུལ་ཅན་ཡོད་པ་དང་། གནམ་གཤིས་མཐུན་རྐྱེན་གཞན་ཡང་བོད་ཀྱི་ཡུལ་ལུང་སྐྱིད་པའི་གྲས་ཤིག་ཡིན་པར་ཡིད་ཆེས་ཡོད། ང་ཚོའི་ལུགས་སྲོལ་འདི་བཙན་གནོན་བྱེད་པའི་དུས་སྐབས་ཡོང་སྲིད་ན་ཡང་། ང་ཚོའི་ལུགས་སྲོལ་འདིས་བཙན་གནོན་བྱེད་པའི་དུས་སྐབས་ཡོང་སྲིད་ན་ཡང་། སྤྱིར་བཏང་བོད་མིའི་རང་བཞིན་ནི་བཙན་གནོན་བྱེད་མཁན་ཞིག་གཏན་ནས་མ་ཡིན། སྔར་གྱི་ས་བདག་ལུགས་སྲོལ་ལས་བྱུང་བའི་བཙན་གནོན་བྱེད་སྟངས་ནི་ཆེས་ཉུང་ངུ་ལས་མེད། དུས་རབས་མང་པོའི་རིང་གྲལ་རིམ་ཚང་མས་ཆོས་ཀྱི་ཉམས་ལེན་བྱས་པ་སྟེ། མ་རབས་ངན་སྤྱོད་ལ་འགོག་རྐྱེན་སེམས་རྒྱུད་ཞི་དུལ་བག་ཡོད་དུ་གྱུར་ཡོད་པ་རེད། ཆོས་ལུགས་གཞན་དག་ཚོས་ལས་ཀྱི་དབང་གིས་སྐྱེ་བ་ལེན་པ་དང་སྐྱིད་སྡུག་ལ་ཡིད་ཆེས་བྱེད་སྟངས་དེ་ཧ་ཅང་ཐལ་དྲགས་པ་རེད་ཅེས་ཟེར་བ་ནི་ཡོངས་རྫོགས་བདེན་པ་མིན། བོད་མི་སོ་ནམ་པ་དབུལ་པོ་ཞིག་ནས་རང་གི་དཔོན་ཁུངས་འབྱོར་ལྡན་དེ་ལ་ཕྲག་དོག་མི་བྱེད་ཅིང་། དེ་ནི་གཉིས་ཀར་ཚེ་སྔ་མའི་འབྲས་བུ་སྨིན་པར་ཁོང་ཚོས་ཤེས་ཀྱི་ཡོད་པ་རེད། འོན་ཀྱང་ཕྱོགས་གཞན་ཞིག་ནས་བཤད་ན། རྒྱུ་འབྲས་ཀྱི་རྣམ་གཞག་ནང་ཚེ་འདིར་རང་གི་གནས་ཚུལ་ཇེ་ལེགས་སུ་གཏོང་བ་ལ་འགོག་རྐྱེན་གང་ཡང་མེད་ཅིང་། ང་ཚོའི་ཆོས་ཀྱིས་སྐྱེ་བ་གཞན་གྱི་གནས་ཚུལ་ཡང་ཇེ་ལེགས་སུ་གཏོང་ཐུབ་པ་ཡིན། བྱིན་གྲོགས་དངོས་འབྲེལ་ལ་ཕན་ཡོན་གཉིས་ཡོད། བྱིན་གྲོགས་བྱེད་ཡུལ་ལ་ཚེ་འདིར་ཕན་ཞིང་། བྱིན་གྲོགས་བྱེད་མཁན་ལ་ཚེ་འདིའམ་སྐྱེ་བ་གཞན་དུ་ཕན་པ་ཡིན། སྤྱི་ཚོགས་ཀྱི་འགྲོ་སྟངས་སམ་མཐོང་ཚུལ་དེ་ལ་བོད་མི་ཚོས་རྩོད་མེད་དུ་ཁས་ལེན་བྱེད་ཀྱི་རེད། བོད་ཀྱི་ལུགས་སྲོལ་དེ་ས་བདག་རིང་ལུགས་འདྲ་པོ་ཡོད་ཀྱང་། ས་བདག་རིང་ལུགས་གཞན་དག་དང་ཀུན་ཏུ་མཚུངས་པ་མིན། དེ་དག་གི་སྤྱི་བོར་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཞིག་ཡོད་པ་དེ་ལ་ལོ་བརྒྱ་ཕྲག་མང་པོའི་གོང་ནས་མི་མང་ཚང་མས་ཡིད་ཆེས་གུས་བརྩི་བྱེད་ཀྱི་ཡོད་པ་དང་། གཞུང་གི་དཔོན་རིགས་རྣམས་ཀྱིས་གོང་མཐོར་གཏུགས་ནས་ཡིད་ཆེས་བློ་འཁེལ་བྱེད་ས་ཞིག་ཡོད་པ་བོད་མི་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། དངོས་དོན་དུ་ཏཱ་ལའི་བླ་མའི་བཞེད་སྲོལ་དང་སློབ་སྦྱོང་ཆོས་ཀྱི་ནུས་ཤུགས་བཅས་ཀྱིས་གཞན་ལ་དབང་ཤེད་མནར་གཅོད་བྱེད་པ་ཡོང་མི་སྲིད་པ་ཡིན། དེར་བརྟེན་ཚང་མ་སྐྱིད་པོ་ཡོད་པ་རེད། འདོད་པ་བྱས་ན་འདོད་པ་ལ་རྫོགས་མཐའ་མེད་ཅིང་། བདེ་སྐྱིད་ནི་གཙོ་བོ་ཡིད་ཀྱི་བདེ་བ་ལས་བྱུང་། བོད་མི་མང་པོར་འཇིག་རྟེན་གྱི་བྱ་གཞག་ལ་དཀའ་ངལ་ཡོད་ཀྱང་། ཁོང་ཚོ་འདོད་ཆེན་གྱི་རིགས་མ་ཡིན་སྟབས། ང་ཚོའི་རི་ཡི་སྟེང་གནས་ཚུལ་སྟབས་བདེ་དང་འཁོས་ཆུང་དུ་གནས་མཁན་ཚོ་ཡང་། གཅིག་བྱས་ན་འཛམ་གླིང་གི་གྲོང་ཁྱེར་གཞན་དག་ལས་ཡིད་ཀྱི་བདེ་བ་མང་བ་ཡོད་ཀྱི་རེད།